ཡ་ཚེ་མ་ལ་ང་གཉིས་དེ་རིང་ཡ་དང་ཁ་བྲལ་རང་གཉིས། ཁ་ལག་ཟ། Third floor. Hello, welcome back to my channel. Tashi, le ini mini, i kalau cik Hakuna Ma. Hakuna Matata. Hakuna Matata. ད་ང་ནི་ཨ་ནི་ས་ཆ་སྐྱིད་པོ་ཅིག་ལ་འགྲོ་བཞིན་པ་ཡིན། ཡིན་ནའི་ག་པར་འགྲོ་གི་མི་འདི་ད་ལྟ་ལབ་ཡ་རེད་ལབ་ན། ལབ་ཡ་མ་རེད། ཅིག་ནི་སྟོན་དགོས་ཆེ། Hello, ladies and gentlemen. We are heading towards Airport Terminal 3. Airport Terminal 3. ཨ་ཡ། Domestic ག་རེ་འདུག་ཧ་ནི། Domestic. ཨ་ཡ་དེ་འགྲིག་ས་འགྲིག་ས་འགྲོ་ཤོག་ད་དེ་མི་འདི། Boarding pass མེད་པ་ཡིན་ན་ཨ་ནི་gate number 5ནས་བྱས་བྱས་8བར་དུ་འགྲོ་དགོས་རེད་ས། དེ་གཉིས་བར་ལ་འགྲོ་དགོས་རེད་ས། དེ་མ་གཏོགས་4དང་1དང་2དང་3དང་4དང་དེ་ཚོ་ལ་བཏང་གི་ཡོད་ས་མ་རེད། ཧ་མ་སྟ་ག་འདྲ་ཡིན་མིན་ག་འདྲ། Gate 5ལ་རྒྱུགས་ས་ད། ད་ངས་gate 5ལ་ཡར་འགྲོ་དེ་ཡོད། 5ནས་8བར་དུ་ལ་ས། Okay, gate number 5ལ་སླེབས་སོང་ཆེ། Hello guys, welcome to Indira Gandhi International Airport. Airport བེ་བེ་དེ་ཇི་ཙི་ཞིག་ག་ཇི་ཙི་ཞིག་ག་ཡིན་པ་དང་ཡིན་དེ་ལྗིད་ཁོག་སྐྱ་ཡ་དོ། དེ་ལྗིད་ཁོག་ཅིག་ག་ཡིན་པ་ཀི་ལོ་དེ་ཚང་མ་ལ་ཡ་ཏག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 ་རེད་ཤག་ཡིན་ནའི་ངའི་རྒྱབ་ཁུག་དེ་ལ་ཡ་ཀི་ལོ་8དུ་ར། ད་ཕལ་ཆེར་ཁོང་ཚོས་བལྟས་མི་འདུག་བསམ་སི་ར། རྒྱབ་ཁུག་དེ་ཚོ་ད་ཅི་ར་རང་ཡར་འགྲོ་ཆིག་མ་རེད་ཡོ། འོ་དེ་གནད་འགག་མི་འདུག་བསམ་སི་ད་འགྲོ་ཤག་འོ་ར། ད་ང་གཉིས་དེ་ཀའུན་ཊར་འགྲམ་ལ་སླེབས་སོང་། ད་དབང་མོ་གི་སྐད་ཆ་གཅིག་རེད་མི་འདུག་སྒེའུ་ཁུང་འགྲམ་ལ་སྤྲད་རོགས་བྱ་ལབ་ནས། སི་ཊི་དེ་ཚོ་སྤྱིར་བཏང་གི་བུག་བྱས་པས་ན་དངུལ་ཐེ་བ་སྤྲད་འོ། ད་དེ་ལ་ད་ཡོ། ཀའུན་ཊར་ལ་འགྲོ་ར། ཨ་ནི་ཁོ་ལ་སྒེའུ་ཁུང་འགྲམ་ལ་གཅིག་སྤྲད་རོགས་བྱེད། ད་ཁོས་ཞིག་རོགས་ལ་ཁ་ཕྱེ་ན་ར། ཨ་ནི་ཁོང་ཚོ་ཅི་ཡོད་ཡོ། ཨོ་དེ་རེད། ང་སྒེའུ་ཁུང་། རག་ན་དེ་ཡིན་ད་ར། ག་རེ་རག་ན་དེ་ཡིན་པས། རག་ན་དེ་ཡིན་ད། ཧ་བ་ཚ་ལ། ཀི་སི་ཁྲིག་ར་ཨང་ཁེ། ཁྲིག་མེད། ཨ་མ་ངས་ཁྲིག་ད་ཀེ། སྒེའུ་ཁུང་འགྲམ་སྤྲད་རོགས་བྱེད་ད་ཁོ་ལ་དེ་ཁྱེད་ལ་ན་ཉིན་གིར་ཀེ། ང་ཕར་སི་ཊི་ཊའིམ་ཡིན་ལ། ཨ་ཡ་ཡ་ཡ་ཙི་མོ་ཙི། ད་འོ་ར་སྒེའུ་ཁུང་འགྲོ་ཞིག་ར་ཡི་དེ། ཡ། ད་ང་ཡི་ནང་ལ་ཐར་ཚར་སོང་། དེ་སི་ནི་སྒོ་འགྲམ་ནས་མ་ཐར་ཞིག་དེ་སྐལ་རེད་ཟེར། རེད། ད་ཆུ་ཚོད་1་2སྐ་ཅིག་ད་འགྲོ་རྒྱབ་ཏུ་ཡོད། ད་ང་གཉིས་ཁ་ལག་ཅིག་ཟ་འོ། གྲོད་ཁོག་ལ་ཅིག་རྒྱག་ན་མ་ཞོགས་པ་ནས་འོ་སྟོང་པ་ཞིག་རྒྱུག་ལེ་ཡིན་པ། ད་ང་ཡི་ཕར་འགྲོ་ཡ་རེད། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ང་གཉིས་ད་ཨ་རུ་ན་ཅལ་ཕྱོགས་ལ་འགྲོ་ཡ་རེད། ཨ་ནི། ཨ་ནི་རྣམ་པ་ཚོ་ལ་ཏིང་གི་ཏིང་གི་བྱེད་དགོས། ས་རེད། ཨ་ནི་ག་རེ། སྤྲོ་ཡོང་བའི་སྨོན་ལམ་ཡོད། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆམ་པོ་དེ་འདི་ལས་ཤ། ཐོག་མ་འགྲོ་ཉིད་ཀྱི་ཤེས་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཡ་རྣམ་པ་ལྷན་རྒྱས། ད་ང་ཚོ་དེ་ག་རེ་ཟ་ཁ་ལག་ཐང་ལ་སླེབས་སོང་། ཁ་ལག་ཐང་གི་གྲོང་གསེབ། འདི་ལ་གྲོང་གསེབ་ལབ་དགོས་རེད། གྲོང་ཁྱེར་ལབ་དགོས་རེད། ད་འདི་གང་ལ་ཁོང་ཚོ་ནམ་རྒྱུན་ནས་ཁ་ལག་ཟ་ས་ལ་བཀག་ཡི་རེད་ཡ། ལ་སུ་མོ་གང་ས་ལོ་ཡ་འདི་ལ་ཁ་ལག་ཟ་བཀག་ཡི་རེད། རྣམ་པ་ཚོ་ཅིག་གཟིགས་གནང་དང་། དེ་མོ་ཊ་མང་པོ་སླེབས་འདུག་ད། ཁོང་ཚོ་ཟ་ཁང་འདི་འདྲ་མང་ཆེ་སྨྱུག་མ་ཁང་པ་འགྲོ་རེད་ཟེར་བ་ལ་ཡ། ང་ཡི་ཞིམ་ཤི་རོ་ད་ཕལ་ཆེར་ཐ་ལི་འགྲོ་ར་ཡི་རེད། དེ་ལ་མི་འདྲ། འོ་དེ་ད་ཐ་ལི་ཅིག་ཟ་ཡ་ཡིན། དེ་ནང་ལོགས་ལ་ཤིང་བྱས་ཕྱི་ལོགས་ལ་སྨྱུག་མ་བྱས་འདི་རེད་འདུག་ཨ་ཡ་ཡ་དཔེ་ཐང་ཆད་སྐད་དཔེ་ཐང་ཆད་ཟེར། ཧེ་དེ། ལམ་ཀ་ལ་སྨུག་པ་ཐུག་ཅི་པད་སྐོར་བྱེད་ན་དཔེ་འདུག་ང་ནི་ཏེས་ཅིག་ཤེས་སྐད། མཐོང་རྒྱུ་བོར་མི་འདུག་ལམ་ཀ་སྨུག་པ་ཐུག་ཅི་ཁོང་ཚོ་གློག་སྤར་གི་སྤར་གི་ཧོརན་བྱེད་གི་བྱེད་གི་མི་འདུག་འདི་ཅི་འདུག་འདུག་ཉེན་ཁ་འདུག་ད་བས་དབྱར་ཁ་དུ་བ་ལ་ལིག་ཡོད་ན་ར་བ་ཉེན་ཁ་ཚ་བོ་འདུག་ད་བ་ལ། ཡ་ཡ་ཡ་ཕ་ཆེ་བ་དེ་འོ་ལ་ས། ཨ་ཡ་ཡ་ཡ། འབུ་ཡོད་འདུག་གི། ཨའི། ཨ་ཡ། ཟ་ཁང་ནང་དུ་སྟེ། ཨ་ནི་ཏིང་ཏིང་ཆེ་གོ་ཆེ། འབུ་ཚོ་ད། ཁ་ལག་བཏང་ལ་ཁ་ལག་དེ་རིང་མ་ཤ་ཡི་མི་འདུག་ཆེ་པ་པ། ཕྱེད་ཀ་ཡི་ཕྱེད་ཀ་ཡི་ཕྱེད་ཀ་ཅིག་ཆེ། ཨ་ནི་ནང་ལ་ཁ་ས། ལིམ་བུ་གཅིག་བྱས། ཨ་ལུ་གཅིག་བྱས། དེ་ནས་མ་དཱལ་བྱས་རེད་བ། ཨ་ནི་ཚལ་གཅིག་འདུག་རེད་བ། ཨ་ནི་ཤ་རྫུན་མ་དེ་གཅིག་འདུག་རེད་བ། ཨ་ནི་དེ་ཨ་ཅར་ཡིན་ས་རེད་ཚེ། ཨ་ནི་དེ་སི་པན། དུ་སེ་ཤ། པ་པ་ཨ་ག་ལ་ཡིན། ག་ལ་ཡིན་ག་ལ་ཡིན་ག་ལ་ཡིན། ཁྱེད་ལ་ལ་དང་། ལ་དང་ཁྱེད་ལ། རྩེད་མོ་རྩེ། ཞལ་ལག་ཉིའུ། ནང་གོ། ཧ་ནི་ཁྱོད་ཆོ་པ་པུ་མ་ས། ཨ་ལེ། ཨ་ཡ་ཨོ་ཁེ། ལགས་སོ་ཆེ། བཱའི་བཱའི། ཨོ་རྣམ་པ་ཚོ་ད་ང་གཉིས་དེ་ཁ་ལག་བཏང་གི་དེ་གཡས་གཡོན་དུ་བ་ལ་འགྲོ་དེ་དབང་མོ་ལ་ཕྱིན་ན་ར། ག་འདི་རེད། འདི་གི་རྩི་ཤིང་ཞིག་འདུག་འདི་དེ་ནི་འབུ་སྐྱོ་དང་ནི་ཁོ་ཚོ་གཟུགས་པོ་སྤྲོད་བྱེད་ཀྱི་རེད་ལ་སུ་ཡ་འདི་གི། ཨོ་འདི་གང་ང་ཞེ་དྲག་ཡི་རང་ད་བྱེད་ཀྱི་མི་འདུག་ག་འདི་གང་འདི་སྤྲུལ་རེད་དངོས་གནས། ལོ་མ་ད་ག་རང་འདི། འདི་གང་འདི་ག་རེ་ཡོད་རེད། འདི་གང་འདི་ལྐོག་ར་ཨེ་ནི་བྱེད་ནས། འདི་ཨེ་ནི་བྱེད་སྤྲུལ་གྱི་རེད། ཆུ་ཚ་བོ་བྱེད་ནི་ར་འོ་འདི་ནང་བླུག་བྱེད་ནི་ར། ནི་སྤུ་གུ་ལ། ཆུ་ཚ་པོ་མ་དེ་ནི། ཟ་ཡ། ཏིག་ཏིག་ཆུ་ཐེངས་མ་གསུམ་ཏིག་ཏིག་བྱེད་ནི་བྱེད་ཀྱི་རེད་ཧ་མ་ང་ཨེ་ནི་མཐོང་། འདི་གཟུགས་པོ་སྤྲིན་འདི་འདི་སྨན་འདྲ་ཡོད་ས། སྨན་འདྲ་རེད་ས་ད། འདི་ཚོ་སྨན་ཤིང་འདི་ན་ལ་ད་ཆ་འདི་སྨན་འདྲ་བས་ཆ། ང་ཚོ་སྨན་རང་མོ་ལ་ཡི། སྨན་རང་མོ་ཁོང་ཚོ་ལུང་པ་ལ་སྨན་རང་མོ་ལ་ཡི་རེད་ས་མིང་ཁྱད་མཚར་ཞིག་འདུག་ད་ཨིན་ད་ག་སི་ནི་ཨ་སི་གྲོགས་སོང་ཚོ་ཡ་འདི་ནི་ཨ་སི་ཨ་སི་ཨ་སི་བྱས་ནི་ར། མ་ར་ནི་ད་ལྟ་སླེབས་རྒྱུ་རེད་ཤག་ང་ཚོ། བཱའི་བཱའི། བཱའི་བཱའི། ཨ་ཡ། ཨ་ཡ། ཨ་ཡ་ཞེས། གཞན་པ་ལ་ད་ཡ་ད་རྩི་ཤིང་གཞན་པ་འདི་ཚོ་ཁར་ཁར་རེད་ཡ་ལ་ད། ཡ། སབ་ཏུ། མ་ཆི་མ་ཆི་མ་ཆི། སབ་ཏུ་མ་རེད། ག་རེ། གསེར་སྒོང་ག་ཅི་རེད་དེ། ཨ་ལེ། གསེར་སྒོང་། ཨ་ལེ་ང་ཚོ་ཕ་ཡུལ་ལ་བདུད་རྩི་ལེ། འོ་དེ་རེད། རེད། མེ་ཏོག་མི་འདུག་ཨ་ནི། ད་ལྟ་སྐྱིད་མ་རེད་དེ་ཚོ། ཨ་ལེ། ཨ་ནི། འདི་སབ་ཏུ་རེད། དེ་ཡག་པོ་ཡོད་ཀྱི། ལྷག་པོ་གཅིག་ཆ། ཆ་མིན་གྱི། འདི་བྱས་ཨ་ནི་ཕ་ཆོ་འདི། འདི་པམ་ཀིན་འདི་ཟེར། འདི། ལོ་མ་ཆེན་མོ་ཆེན་མོ་འདི། འདི་འདི། ཨ་ལེ་པམ་ཀིན་ཕ་སྐྱེ་ཐུབ་ཀྱི་མི་འདུག་ད་ཡང་མི་འདུག་ཨ་ནི། ད་དེ་རྣམ་པ་ཚོ་གནམ་གཤིས་འདི་འདྲ་རེད་ཤག་དེ། དེ་ད་དེ་ནི་ཡར་འགྲོ་བར་ད་མཐོང་ས་རེད་ད་སྨུག་པ་ཡི་བད་སྐོར། ཨ་ཡ། ཨ་ནི་ཁྱེད་ལ་ཡོད་ཁྱེད་ལ། མ་ངུ་ད། བཱའི་བཱའི། བཱའི་བཱའི། ཨ་ཡ། དེ་རྣམ་པ་ཚོ་དེ་ལྟ་དར་བ་དེ་ནི་མ་ལམ་ཁ་ལུག་བཞག་དེ། ཞེ་ན་སོ་པི་ལུག་ཤེ། ཉི་མ་ཡིན་ན་དེ་གང་ས་ཚང་མ་ཡོད་ད་དེ་ཚོ་ཚུར་ལུག་འདུག་དེ། ལམ་ཁ་མ་ཚ་ཤི་དེ། ཨོ་སི་ཨོ་ལ་ཁང་པ་འགྲོ་ཁེ་མི་འདུག་ར། ཁང་པ་འགྲོ་ཡིན་ན་ད་མི་གི་དེ་དེ་ཁ་རེ། ཁ་ལག་བཏང་རེད་ཡོག་དེ། དེ་དེ་ཁ་ལག་བཏང་རེད་ལ་སོ་གྲོང་གསེབ་དེ། དེ་མ་ཤོ་མ་རེད་ལུང་པ། ཆུང་ཆུང་ཤི་མ་ཤི་མི་འདུག་